ཁ་སང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡི་གྲོང་ཁྱེར་ཌི་ནི་པུ་རོ་རུ་མེ་ཤུགས་འཕུར་མདེལ་རྒོལ་རྡུང་མང་པོ་ཕོག་པ་ནས་ཁག་ཅིག་ནི་གླིང་ཆེན་གཅིག་ནས་གཞན་ལ་སྙོབ་རྒྱུའི་མེ་ཤུགས་འཕུར་མདེལ་གྱི་ནུས་པ་དང་མགྱོགས་ཚད་དང་མཐུན་གྱི་འདུག་ཅེས་བརྗོད་འདུག། Сегодня же наш божевольный сосед вкотре показал. དེ་རིང་ང་ཚོའི་ཁྱིམ་མཚེས་སྨྱོན་པས་རང་ཉིད་སུ་ཡིན་པ་ཡང་བསྐྱར་མདོག་བསྟན་པ་དང་། མིའི་རིགས་ཀྱི་རང་དབང་དང་ཆེ་མཐོང་ལ་ཁོང་ཁྲོ་དང་འཇིགས་སྣང་ག་འདྲ་སྐྱེ་གི་ཡོད་པ་བསྟན་ཡོད། ཁོ་རང་ཞེ་དྲག་ནས་མེ་ཤུགས་འཕུར་མདེལ་གསར་པ་རྣམས་བེད་སྤྱོད་བཏང་ཡོད་པ་དང་། མཚོན་ཆ་ཐོབ་ཕྱིར་ཨི་རན་དང་བྱང་ཀོ་རི་ཡ་སོགས་འཛམ་བུ་གླིང་དུ་མྱུལ་ཞིབ་བྱེད་ཀྱི་ཡོད། ཨུ་རུ་སུར་མེ་ཤུགས་འཕུར་མདེལ་རིགས་གསར་པ་ཞིག་འདུག། དེའི་མགྱོགས་ཚད་དང་མཐོ་ཚད་གཡུག་སྟངས་ལ་གཞིགས་ན། རྒྱལ་ཁབ་གཅིག་ནས་གཞན་ལ་སྙོབ་རྒྱུའི་མེ་ཤུགས་འཕུར་མདེལ་དང་མཐུན་གྱི་འདུག། དེའི་ཐད་ཞིབ་འཇུག་བྱེད་བཞིན་ཡོད་ཅེས་གསུངས་འདུག། ཡང་ཨུ་རུ་སུ་གཞུང་གི་མགྲིན་ཚབ་པས་མཚོན་ཆ་དེ་བེད་སྤྱོད་གཏོང་ཡོད་མིན་གྱི་དྲི་བར་ལན་འདེབས་གནང་མེད་པ་རེད། གསར་འགོད་ལྷན་ཚོགས་སྐབས་སུ་མགྲིན་ཚབ་པ་མ་རི་ཡ་ཛ་ཁ་རོ་ཝ་ལ་མི་ཞིག་གིས་ཁ་པར་སླེབས་ནས། ཨུ་ཛི་མཱ་ཤི་ལ་མེ་ཤུགས་འཕུར་མདེལ་བརྒྱབ་པའི་སྐོར་ལ་ནུབ་ཕྱོགས་གསར་ཁང་གིས་གླེང་སློང་བ་དེའི་ཐད་ལ་ང་ཚོས་འགྲེལ་བརྗོད་རྩ་བ་ནས་བྱེད་ཀྱི་མེད་ཅེས་བརྗོད་འདུག། ཁ་པར་ནང་གི་བཀའ་མོལ་དེ་ཌི་ནི་པུ་རོ་ལ་མཚན་ལ་རྒོལ་རྡུང་བཏང་བར་གོ་ཡོད་སྲིད་པ་རེད། མགྲིན་ཚབ་པས་ཕོ་ལན་རུ་ཡོད་པའི་ཨ་རིའི་དམག་སྒར་སྐོར་ལ་གསུངས་དོན། Подтягивание к российским рубежам. ནུབ་ཕྱོགས་དམག་སྒར་ཁག་ནས་ཉེན་བརྡ་ཆེ་རུ་འགྲོ་བཞིན་པའི་ཚད་གཞི་དང་ཁྱད་ཆོས་ལ་གཞིགས་དུས། ཕོ་ལན་རུ་ཡོད་པའི་མེ་ཤུགས་འཕུར་མདེལ་གཏོང་སའི་དམག་སྒར་དེ་ནི་ཡུན་རིང་ནས་གཏོར་བཤིག་གཏོང་རྒྱུའི་དམིགས་ཡུལ་ཆེན་པོ་བཟུང་ས་ཞིག་དང་། དགོས་གལ་བྱུང་ན་མཚོན་ཆ་ཐོན་གསར་ཤོས་རྣམས་བེད་སྤྱོད་གཏོང་རྒྱུ་ཡིན་ཅེས་གསུངས་འདུག། དུས་མཚུངས་གཟའ་ཕུར་བུར་ཡུ་ཀེ་རེན་དུ་རྒོལ་རྡུང་གི་གནས་ཚུལ་ཐད་ལ་ཡུ་རོབ་ལྷན་ཚོགས་ཀྱིས་འགྲེལ་བརྗོད་གནང་འདུག། We don't see in their heads, we only know that this ཨུ་རུ་སུས་ཡུ་ཀེ་རེན་ལ་གླིང་ཆེན་གཅིག་ནས་གཞན་ལ་འཕེན་རྒྱུའི་མེ་ཤུགས་འཕུར་མདེལ་འཕངས་པའི་གནས་ཚུལ་ལ་ང་ཚོས་དོ་སྣང་བྱེད་བཞིན་ཡོད། དངོས་ཡོད་གང་ཡིན་ཞིབ་འཇུག་བྱེད་བཞིན་པ་ཡིན་ལ། དེ་འདྲའི་རྒོལ་རྡུང་བཏང་སྟངས་ནས་ཕུ་ཊིན་མཆོག་ནས་དམག་འཁྲུག་ཞི་འཇིག་ཏུ་གཏོང་བ་མཚོན་གྱི་ཡོད་རེད་ཅེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་རྒྱང་རིང་ལ་འཕེན་རྒྱུའི་མེ་ཤུགས་འཕུར་མདེལ་བེད་སྤྱོད་བྱེད་ཆོག་རྒྱུ་ཡུ་ཀེ་རེན་ལ་ཆོག་མཆན་གནང་བ་དང་། ཡང་ཨུ་རུ་སུས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་རྒྱུའི་ཆ་རྐྱེན་དང་ཚད་གཞི་དམའ་རུ་བཏང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།